accept, which is our སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་པའི་ཐུན་མོང་མ་ཡིན་པའི་ནང་ཆོས་དང་འབྲེལ་བའི་སྒྲིག་ལམ་གྱི་ཐོག་ནས། ཤེས་བྱའི་གནས་གཞན་རྣམས་གོ་རྟོགས་ཡོང་རྒྱུར་རིག་པའི་སྒོ་རྒྱ་འབྱེད་ཆེད། རང་གཞན་གཉིས་ཀ་ཕན་ཐོགས་ཡོད་པའི་བཀའ་དགོངས་ལམ་སྟོན་གནང་བ་ལྟར། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་མཁས་སྙན་གྲྭ་ཚང་གི་དེང་དུས་ཤེས་ཡོན་ཚན་པའི་གོ་སྒྲིག་འོག་ཉེ་ཆར་ཕྱི་ཟླ་11པའི་ཚེས་24ཉིན་ནས་དབུ་འཛུགས་ཀྱིས། དུས་ཡུན་ཟླ་བ་གཅིག་གི་རིང་སེར་བྱེས་བཀྲ་ཤིས་ཆོས་གླིང་ཤེས་ཡོན་ལྟེ་གནས་ཁང་གི་ནང་དུ། འཛམ་གླིང་རྒྱལ་ཁབ་འདྲ་མིན་ཁག་13ཙམ་ཞིག་ནས་གཙོ་བོ་ནང་ཆོས་རྗེས་འབྲང་པ། རིགས་ལམ་གྱི་ཐོག་དོ་དབྱིངས་ཡོད་མཁན་སྐྱ་སེར་ཕོ་མོ་30ཡས་མས་ཤིག་ལ། རིགས་ལམ་སློབ་ཁྲིད་གནང་བ་དེ་ད་ཆ་མཇུག་སྒྲིལ་ལ་ཉེ་བའི་དུས་མཚམས་དེར། རིགས་ལམ་གྱི་ཐོག་སྦྱོང་བརྡར་གནང་བ་དེ་ཕན་ཐོགས་ཇི་བྱུང་སྐོར་བཀའ་འདྲི་ཞུས་སྐབས། ཡུ་རོབ་ཀྱི་ཡུལ་གྲུ་འཇར་མ་ནི་ནས་ཡིན་པ་སི་ཏི་ཕེན་ཁོང་ནས་དེ་སྔོན་གློག་ཀླད་སློབ་སྦྱོང་གནང་ཞིང་དེ་རྗེས་ངེས་འཛིན་ཚན་རིག་ཐོག་སློབ་སྦྱོང་གནང་བའི་རྗེས་བོད་པའི་རིགས་ལམ་ཐོག་སློབ་སྦྱོང་བྱ་རྒྱུའི་དོ་སྣང་གིས་རིགས་ལམ་གྱི་སྒྲོམ་གཞིའི་ཐོག་ཤེས་རྒྱུའི་འདུན་པ་བྱུང་བ་གཞིར་བཟུང་གིས་ད་ལན་སྦྱོང་བརྡར་འདིའི་ནང་ཞུགས་པའི་ཉམས་མྱོང་བརྗོད་དོན་ལ། To understand and improve our knowledge ཁོང་གིས་བརྗོད་དོན་ལ་ང་ཚོས་ཕན་ཚུན་བར་རྩོད་ལེན་བྱེད་པའི་སྒྲོམ་གཞིའི་ཐོག་ནས་ཕན་ཚུན་བར་ཤེས་བྱའི་གནས་འདྲ་མིན་ཐོག་གོ་རྟོགས་སྤེལ་རེས་བྱེད་པ་དེ་ནི་ནུབ་ཕྱོགས་པའི་ལྟ་གྲུབ་དང་། ནུབ་ཕྱོགས་པའི་སེམས་ཁམས་རིག་པ་དང་མི་འདྲ་བར་ནང་ཆོས་དང་འབྲེལ་བའི་སྒྲིག་ལམ་དེ་ནི་ཐུན་མོང་མ་ཡིན་པ་ཞིག་དང་བསྔགས་བརྗོད་འོས་པའི་དམིགས་བསལ་ཁྱད་ཆོས་ཤིག་འདུག་ཅེས་འགྲེལ་བརྗོད་གནང་བྱུང་ལ། དེ་བཞིན་ཡང་ཡུ་རོབ་ཀྱི་ཡུལ་གྲུ་ནེ་ཐར་ལན་ནས་ཡིན་པ་བཙུན་མ་ལྷུན་གྲུབ་འཇམ་དབྱངས་ལགས་ཀྱིས་གསུངས་དོན་ལ་ཁོང་མོ་ནུབ་ཕྱོགས་པའི་ནང་ནང་ཆོས་དབྱིན་སྐད་ཐོག་སྦྱང་བརྩོན་གནང་སྟེ་ལོ་ངོ་30ཡས་མས་ཕྱིན་ཡོད་པ་དང་། བོད་པའི་ཆོས་སྡེ་ཁག་དང་མི་འདྲ་བར་ནུབ་ཕྱོགས་པའི་ནང་རིགས་ལམ་གྱི་ཐོག་སྦྱང་རྒྱུ་དར་སྲོལ་མེད་ཀྱང་། ད་ལན་ཁོང་མོ་སྦྱོང་བརྡར་འདིའི་ནང་ཞུགས་པའི་ཉམས་མྱོང་བརྗོད་དོན་ལ། I get inspired to do this more. And ཁོང་གིས་གསུངས་དོན་ལ་ཁོང་མོ་འདི་ལྟ་བུ་རིགས་ལམ་གང་མང་སྦྱང་རྒྱུར་སེམས་འགུལ་ཐེབས་པ་དང་། ཁོང་མོ་རིགས་ལམ་གྱི་ཐོག་གནས་ཚད་གང་འདྲ་ཡོད་མེད་ཤེས་རྟོགས་བྱུང་བ་མ་ཟད། ཁོང་ལ་རིགས་ལམ་གྱི་ཐོག་བློ་སྐྱེད་གང་མང་རག་རྒྱུར་འབད་བརྩོན་བྱ་རྒྱུའི་འདུན་པ་བྱུང་ཞེས་འགྲེལ་བརྗོད་གནང་བྱུང་། དེ་མིན་རྒྱ་གར་གོ་ཝ་ནས་ཡིན་པ་ཨལ་རོལ་ལགས་ནི་གློག་ཀླད་ཐོག་ཆེད་མཁས་པ་ཡིན་ཞིང་། ཁོང་ནས་ནང་ཆོས་ཕྲན་བུ་སྦྱང་མྱོང་ཡོད་ཀྱང་དུས་ཡུན་རིང་པོ་དེ་འདྲ་སྦྱང་མྱོང་མེད་ཅིང་། ཁོང་ནས་རིགས་ལམ་སྦྱང་རྒྱུ་དེ་ནི་གཙོ་བོ་གནས་ལུགས་རྒྱུ་མཚན་དྲངས་པའི་སྒོ་ནས་ཤེས་བྱའི་གནས་གོ་རྟོགས་ཡོང་རྒྱུ་དམིགས་ཏེ་རིགས་ལམ་སྦྱོང་བརྡར་འདིའི་ནང་ཞུགས་པ་ཡིན་ཞེས་བརྗོད་བྱུང་། I was very better able to understand ཁོང་གི་དམིགས་ཡུལ་གཞིར་བཟུང་གིས་རིགས་ལམ་སྦྱོང་བརྡར་འདིའི་ནང་མཉམ་ཞུགས་བྱས་པ་ལ་བརྟེན་ནས། ཁོང་གིས་དངོས་པོའི་གནས་ལུགས་ཡང་དག་པར་རྟོགས་རྒྱུར་ཕན་ཐོགས་བྱུང་ཡོད་པའི་འགྲེལ་བརྗོད་གནང་བྱུང་། ད་ལན་དུས་ཡུན་ཟླ་བ་གཅིག་གི་རིང་དབྱིན་སྐད་ཀྱི་ཐོག་རིགས་ལམ་སྦྱོང་བརྡར་གནང་བ་འདིའི་ནང་། ཨ་རི་དང་མེག་སི་ཀོ། དེ་བཞིན་ཡུ་རོབ་ཀྱི་ཡུལ་གྲུ་འཇར་མ་ནི་དང་ནེ་ཐར་ལན། སྦེལ་ཇམ་དང་གཞན་ཡང་སིང་ག་པུར་དང་ཝེད་ནམ། རྒྱ་གར་སོགས་འཛམ་གླིང་རྒྱལ་ཁབ་འདྲ་མིན་ཁག་13ཙམ་ཞིག་ནས་ཚོགས་ཞུགས་གནང་ཡོད་ཅིང་། རིགས་ལམ་སྦྱོང་བརྡར་འདིའི་ནང་ཡོངས་འཛིན་བསྡུས་གྲྭ་གཞི་རྩར་བཟུང་བའི་ཐོག་ནས་དབྱིན་སྐད་ཐོག་བསླབ་གཞི་ཁག་གཏན་འབེབས་གནང་སྟེ། སློབ་ཁྲིད་གནང་བ་དེས་རིགས་ལམ་གྱི་སྒྲོམ་གཞིའི་ཐོག་གོ་རྟོགས་ཡོང་རྒྱུར་ཕན་ཐོགས་བྱུང་ཡོད་པ། སྦྱོང་བརྡར་དེ་གོ་སྒྲིག་གིས་སློབ་ཁྲིད་གནང་མཁན་སེར་བྱེས་གྲྭ་ཚང་གི་དགེ་འདུན་པ་ཨ་རི་ནས་ཡིན་པ་རྒན་བློ་བཟང་དོན་ཡོད་ལགས་ཀྱིས་གསུངས་གནང་བྱུང་ལ། ད་དུང་ཁོང་གིས་གསུང་ཡ་ལ་ལས་འགུལ་དེ་མུ་མཐུད་རྒྱུའི་འཆར་གཞི་ཡོད་ཀྱང་གཙོ་བོ་དབྱིན་སྐད་ཐོག་རིགས་ལམ་དང་འབྲེལ་བའི་བསླབ་གཞི་ཁག་གཏན་འབེབས་བྱ་རྒྱུའི་དབྱིན་ཇིའི་ཐ་སྙད་ཐོག་དཀའ་ངལ་འཕྲད་བཞིན་ཡོད་པའི་འགྲེལ་བརྗོད་གནང་བྱུང་། ག་རེ་ཟེར་མ་འོངས་པ་ལ་ང་ཚོ་ཐ་སྙད་མང་པོ་ཡོད། དབྱིན་ཇི་སྐད་ཐོག་ལ་ཐ་སྙད་མང་པོ་ཅིག་བསྒྱུར་ཚར་རེད། ད་བོད་ཡིག་ནས་དབྱིན་ཇི་ལ་བསྒྱུར་ཚར་རེད། ཡིན་ན་ཡང་ཐ་སྙད་འདྲ་མི་འདྲ་ཡོད་རེད། བྱས་ཙང་རྙོག་དྲ་འདུག་བྱས་ཙང་ང་ཚོ་ཚོགས་ཆུང་འདི་ཅིག་ད་དགེ་བཤེས་དང་མཁས་པ་མང་པོ་ཅིག་སྐད་བཏང་ཨ་ནི་ང་ཚོ་ཐ་སྙད་དེ་ཚོ་གཏན་འབེབས་བྱེད་དགོས་རེད། དེ་མིན་དེ་སྔོན་སེར་བྱེས་གྲྭ་ཚང་ནས་དྲ་ཐོག་བརྒྱུད་དབྱིན་སྐད་ཐོག་རིགས་ལམ་སྦྱོང་བརྡར་ཐེངས་གཉིས་གནང་མྱོང་ཡོད་ཅིང་། ད་ལན་གྲྭ་ཚང་གིས་གོ་སྒྲིག་མཐུན་འགྱུར་གནང་སྟེ་མི་སྣ་དངོས་སུ་ཚོགས་ཞུགས་ཀྱིས་དབྱིན་སྐད་ཐོག་རིགས་ལམ་སྦྱོང་བརྡར་གནང་བ་དེ་ནི་ཐེངས་དང་པོ་ཞིག་ཆགས་ཀྱི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།